ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོ་ཕྱི་ཟླ་9པའི་ཚེས་11ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་འདི་ཡང་ད་ཁ་སང་ཕྱི་ཟླ་9པའི་ཚེས་9གི་ཉིན་ཚོ་ལ་ཡང་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཧ་མ་སི་དེ་རེད་ད་ཅིག་ག་ལ་ད་མཐོ་རིམ་འགོ་ཁྲིད་ཁ་ཤས་ཅིག་ཨ་ནི་ལྐོག་གསོད་བཏང་ཡ་ཆེད་དུ་ཡང་ད་ཁ་ཆེ་གི་རྒྱལ་ཁབ་ཡང་ད་ཀ་ཐར་ལབ་མཁན་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་ཡིན་པ་དེ་འདྲ་སོང་ཙང་། ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་ད་ཁ་སང་ཚེས་9གི་ཉིན་ཚོ་ལ་ཡང་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཧ་མ་སི་དེ་རེད་ད་ཅིག་ཡང་ད་མཐོ་རིམ་འགོ་ཁྲིད་ཚོ་ཨ་ནི་ལྐོག་གསོད་བཏང་ཡ་ཆེད་དུ་ཡང་ད་ཁ་ཆེ་གི་རྒྱལ་ཁབ་ཡང་ད་ཀ་ཐར་གྱི་ནང་ལ་ཨ་ནི་གཏོར་སྐྱོན་དེ་ག་འདྲ་བཏང་ལབ་ན། ད་དེ་ཡང་ད་ཨི་ཟི་རལ་གཞུང་གི་དེ་རེད་ད་ཅིག་གསལ་བསྒྲགས་ཤིག་ལྟ་ཡི་སྐབས་སུ་ད་གང་ལྟར་དེའི་སྐབས་སུ་ཡང་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་ཟི་རལ་དེ་རེད་ད་ཅིག་དམག་གི་གནམ་གྲུ་15ཙམ་གང་ལྟར་བེད་སྤྱོད་བྱས་ཡིན་ལབ། ཨ་ནི་དམག་གི་གནམ་གྲུ་15ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ག་ད་འདི་ད་ལྟ་དམག་གི་གནམ་གྲུ་15བཟུང་ཡས་ནས་ད་ད་ག་ཟེར་དེ་ཧ་མ་སི་འགོ་ཁྲིད་པའི་ཅིག་གྲོས་བསྡུར་བྱེད་ས་གང་ལྟར་ད་ཅིག་ཁང་པ་ཞིག་འདུག་ད་དེའི་ཁང་པ་དེ་ལ་གང་ལྟར་འདིར་བྱས་ཨ་ནི་ག་ལ་ད་ཅིག་བམ་ཟེར་བ་10ཙམ་གང་ལྟར་ད་ཅིག་གཡུག་ཡོད་པའི་དེ་རེད་གང་ལྟར་པས་ད་གསལ་བསྒྲགས་ཤིག་གང་ལྟར་བྱས། ཨ་ནི་དེ་རེད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དེའི་གང་ལྟར་གཏོར་སྐྱོན་དེ་ག་ལ་ད་ཅིག་རྦད་དེ་བེམ་ད་ག་རང་ལ་འཁེལ་ཐུབ་པའི་དེ་འདྲའི་གང་ལྟར་གཏོར་སྐྱོན་འདྲ་བོ་ཡིན་པའི་གང་ལྟར་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས། ད་ཡིན་ན་གང་ལྟར་བེམ་ད་ག་རང་འཁེལ་ཐུབ་པའི་དེ་འདྲའི་གང་ལྟར་གཏོར་སྐྱོན་ཞིག་ཡིན་པ། ད་དེ་གི་གཏོར་སྐྱོན་ནང་ཁོ་ལ་ད་ཅིག་ཏན་ཏན་ཨི་ཟི་རལ་གྱི་གང་ལྟར་འཆར་གཞི་བཏིང་ང་ནང་དེ་གང་ལྟར་ཅིག་ཧ་མ་སི་ད་ཅིག་མཐོ་རིམ་འགོ་ཁྲིད་ཚོ་བསད་ཐུབ་མེད་འོ་ཡང་དེ་འདྲའི་གང་ལྟར་པས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་ཡོད། ད་དེ་ཡང་ཅིག་ད་ད་ཁ་སང་ཨི་ཟི་རལ་གྱི་གཏོར་སྐྱོན་ནང་ལ་ད་ཕལ་ཆེར་བསྡོམས་པའི་མི་དྲུག་ཙམ་བསད་ཡིན་ཟེར་རོ། ད་ཡིན་ན་མི་དྲུག་ཙམ་ནང་ལ་ད་ཧ་མ་སི་རེད་ད་ཅིག་མཐོ་རིམ་འགོ་ཁྲིད་གལ་ཆེ་ཡང་མིན་ན་ད་ཨི་ཟི་རལ་གྱི་དེ་རེད་ད་ཅིག་དམིགས་དེ་རེད་གང་ལྟར་ད་མཐོ་རིམ་འགོ་ཁྲིད་དེ་རེད་ད་དེ་འདྲ་གང་ལྟར་བསད་ཐུབ་མེད་པའི་དེ་རེད་གང་ལྟར་པས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་ཡོད། ད་དེ་ཡང་ཅིག་ད་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་ད་ཨི་ཟི་རལ་གྱི་དེ་རེད་ད་ཅིག་དམིགས་འདིར་བསད་དེ་རེད་ད་ཅིག་ཧ་མ་སི་མཐོ་རིམ་འགོ་ཁྲིད་ཅིག་གིས་ག་ལ་ད་ཅིག་བུ་དེ་གང་ལྟར་དེའི་ནང་ལ་ད་ཅིག་བསད་སོང་། ཨ་ནི་དེ་གི་མཉམ་དུ་ད་ག་ཟེར་དེ་ཁ་ཆེ་རྒྱལ་ཁབ་ད་ཀ་ཏར་གྱི་དེ་རེད་ད་ཅིག་བདེ་སྲུང་གི་གང་ལྟར་ཅིག་མི་ཅིག་གང་ལྟར་མཉམ་དུ་བསད། ད་རྡོག་རྡོག་གང་ལྟར་མི་དྲུག་འདྲ་བོ་ཅིག་གང་ལྟར་ཅིག་བསད་ཅིག་ད་ཡིན་ན་མི་དྲུག་ནང་ལ་གང་ལྟར་ཧ་མ་སི་གང་ལྟར་འགོ་ཁྲིད་གལ་ཆེ་གཅིག་ཀྱང་བསད་ཐུབ་མེད་དེ་རེད་གང་ལྟར་པས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་ཡོད། ད་དེ་ཡང་ཅིག་ད་འགོ་ཁྲིད་བསད་ཐུབ་ཡ་མ་ལ་ཉིད་ད་ཅིག་ཧ་མ་སི་ངོས་ནས་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ཨི་ཟི་རལ་ངོས་ནས་དེ་འདྲ་བསད་ཐུབ་ཡོད་པའི་གང་ལྟར་གསལ་བསྒྲགས་སོགས་དེ་འདྲའི་གང་ལྟར་གནས་ཚུལ་ཅིག་གས་བསྟན་མི་འདུག་དེ་འདྲ་སོང་ཙང་རྡོག་རྡོག་གང་ལྟར་ཁ་སང་གཏོར་སྐྱོན་ནང་ལ་གང་ལྟར་ཞེ་དྲག་ཅིག་བྱེད་ཐུབ་མེད་ཡོད་དེ་འདྲའི་གང་ལྟར་པས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ཁ་སང་གཏོར་སྐྱོན་དང་འབྲེལ་བའི་ཐོག་ནས་ཨ་ནི་ཀ་ཏར་རྒྱལ་ཁབ་ངོས་ནས་ཨ་ནི་ཨི་ཟི་རལ་ལ་ཕར་རྦད་དེ་སྐྱོན་བརྗོད་ཧང་སང་ཞེད་སྣང་ཚ་པོ་བྱེད་ཀྱི་འདུག་ད་གང་ལྟར་རྦད་དེ་ཨི་ཟི་རལ་གྱི་བྱེད་སྟངས་དེ་རྦད་དེ་དྲག་སྤྱོད་པའི་བྱེད་སྟངས་རེད། རོ། ད་རྦད་དེ་ཨི་ཟི་རལ་རྒྱལ་ཁབ་དེ་དྲག་སྤྱོད་པ་ཡང་མིན་ན་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་དེ་ག་ལ་ད་ཅིག་རྦད་དེ་དྲག་སྤྱོད་པའི་འགོ་འཛིན་འདྲ་བོ་རྡོག་རྡོག་དེ་འདྲའི་གང་ལྟར་པས་སྐྱོན་བརྗོད་བྱས། ཨ་ནི་དེ་འདྲའི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་ཁ་སང་ཨི་ཟི་རལ་གྱི་དེ་རེད་བྱེད་སྟངས་དེ་ལ་གཞིགས་པའི་ད་གང་ལྟར་ཀ་ཏར་ངོས་ནས་ཨ་ནི་ཨི་ཟི་རལ་ལ་ཕར་གང་ལྟར་ད་ཅིག་ལན་ཅིག་སྤྲད་ཡིན་པའི་དེ་འདྲའི་གང་ལྟར་པས་ད་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཨི་ཟི་རལ་ངོས་ནས་ཨ་ནི་ཁ་ཆེ་རྒྱལ་ཁབ་ད་ཀ་ཏར་ནང་གཏོར་སྐྱོན་ཅིག་གང་ལྟར་ཅིག་བཏང་། ད་དེ་གི་གཏོར་སྐྱོན་བཏང་དེ་ཚོ་ནང་ལ་ཡང་ག་ལ་ད་ཅིག་ད་ཨ་རི་ཞེ་དྲག་འབྲེལ་བ་མེད་པ་ཡང་ག་ལ་ད་ཅིག་ག་ལ་ད་དེ་གི་གཏོར་སྐྱོན་བཏང་དེ་ཚོ་གང་ལ་ད་ཅིག་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་མགོ་ཚོས་ཀྱི་མེད་པའི་དེ་འདྲའི་གང་ལྟར་པས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ཨི་ཟི་རལ་ག་གཏོར་སྐྱོན་བཏང་ཡ་དེ་གང་ལྟར་ད་འགོ་བཙུགས། ད་དེ་འགོ་མ་བཙུགས་སྔོན་གྱི་ཕལ་ཆེར་ཆུ་ཚོད་ཁ་ཤས་སྔོན་ནས་ཨ་རི་ལ་ཕར་ད་ཅིག་སྙན་སེང་འདྲ་བོ་ཞུས་ཡིན་ཟེར། ད་དེ་གཏོར་སྐྱོན་རྡོག་རྡོག་དེ་རེད་ཅིག་པས་ལབ་ཡིན་ཟེར། ད་ཡིན་ན་དེ་ཞུས་ཡོད་ན་གང་ལྟར་ད་ཅིག་གང་ལྟར་དེའི་སྐབས་སུ་གཏོར་སྐྱོན་བཏང་ཚང་མ་འགོ་བཙུགས་ཚར་རྒྱུ་འདྲ་བོ་ཞིག་གང་ལྟར་རེད་ཤག་འོ་དེ་འདྲ་སོང་ཙང་ད་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་དེ་ཞེ་དྲག་མགོ་ཚོས་མེད་དེ་འདྲའི་གང་ལྟར་པས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་སྤྱིར་བཏང་ཨི་ཟི་རལ་གྱི་གཏོར་སྐྱོན་དེ་མ་བཏང་སྔོན་ལ་ཨ་རི་ལ་ཅིག་སྙན་སེང་ཞུས་ཤག་ལ། ཨ་ནི་དེ་སྙན་སེང་ཞུས་ན་ད་གི་ཨ་རི་ངོས་ནས་ལམ་སང་ཁ་ཆེ་རྒྱལ་ཁབ་ཀ་ཏར་ལ་དེ་དང་འབྲེལ་བའི་གང་ལྟར་ཕར་གནས་ཚུལ་སྤྲད་ཡིན་ལ། དེ་ནས་གནས་ཚུལ་སྤྲད་ནས་ད་ཀ་ཏར་གྱི་ལབ་ཡ་བྱས་ན་ད་དེ་གཏོར་སྐྱོན་དེ་སྔོན་ལ་དེ་གནས་ཚུལ་དེ་གས་སླེབས་མ་སོང་ཟེར། གང་ལྟར་ཅིག་གཏོར་སྐྱོན་དེ་གཏོར་སྐྱོན་རྗེས་ནས་ཨ་ནི་གཞི་ནས་གནས་ཚུལ་སླེབས་སོང་ལབ་དེ་འདྲའི་གང་ལྟར་ཡང་པས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས། ད་དེ་གི་མཉམ་དུ་ད་ཁ་སང་ཨི་ཟི་རལ་ངོས་ནས་ཨ་ནི་ཁ་ཆེ་རྒྱལ་ཁབ་ད་ཀ་ཏར་ལ་གཏོར་སྐྱོན་བཏང་སོང་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ནས་ཞེ་དྲག་ཡང་རྒྱབ་སྐྱོར་དེར་གལ་ཆེ་མི་འདུག་བ། ད་དེ་གང་ལྟར་ད་ཅིག་ཏག་ཏག་དེ་མེད་ཡོད་ཟེར་དེ་གང་ལྟར་ད་ཅིག་ཞེ་དྲག་ཅིག་གང་ལྟར་ད་ཅིག་ཡག་པོ་བྱུང་མེད་ཡོད་དེ་འདྲའི་གང་ལྟར་ཁོ་རང་བསམ་ཚུལ་དེར་བཤད་ཀྱི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་རྗེས་ནས་ཨ་ནི་ཨི་ཟི་རལ་ངོས་ནས་འགོ་ནས་གང་ལྟར་བས་ད་ཅིག་ཀ་ཏར་ལ་གཏོར་སྐྱོན་ཞིག་བཏང་གི་མེད་པའི་དེ་འདྲའི་གང་ལྟར་ཁས་ལེན་སོགས་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་བྱས་ཡོད་པའི་ཡང་དེ་འདྲའི་གནས་ཚུལ་འདྲ་བོ་ཅིག་དེ་ཡང་དེ་ཁ་སང་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་དེ་འདྲ་ལབ་ཡ་ཙམ་མ་ཡིན་པ་ཨ་ནི་ཨ་རི་གཞུང་གི་མགྲིན་ཚབ་པ་ངོས་ནས་ད་དེ་དེའི་སྒང་ལ་ཞེ་དྲག་རྒྱབ་སྐྱོར་བྱེད་མི་འདུག་ད་གང་ལྟར་ཁ་སང་ཨི་ཟི་རལ་ངོས་ནས་དེ་འདྲ་གི་གཏོར་སྐྱོན་བཏང་སོང་། ད་དེའི་གང་ལྟར་ཨི་ཟི་རལ་དང་ཨ་རི་གཉིས་ཆ་ལ་གང་ལྟར་ཕན་ཞིག་གང་ཐོགས་ཀྱི་མི་འདུག་ད་དེ་ལ་དམིགས་བསལ་ཡིན་པས་དེ་ རྒྱབ་ལྗོངས་ཀྱི་དེ་རེད་ད་ཅིག་ལྟ་གི་དེ་རེད་དམིགས་ཁེ་བཟང་རག་དེ་རེད་ཁེ་མི་འདུག་ཟེར། འོ་དེ་རེད་སོང་ད་དེ་གང་ལྟར་ནོར་འཁྲུལ་སུ་ར་ཡིན་པའི་དེ་རེད་གང་ལྟར་བས། གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཅིག་ད་དེ་ཡང་སྤྱིར་བཏང་ད་ཁ་སང་ད་ཨི་ཟི་རལ་ངོས་ནས་ད་ཀ་ཏར་གྱི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཧ་མ་སི་འགོ་ཁྲིད་ཚོ་ལྐོག་གསོད་བཏང་ཡང་འཆར་གཞི་དེ་ཡང་འགྲིག་གི་རེད། ག་རེ་ཟེར་ན་ད་དེ་ག་ལོ་ད་ཅིག་ཀ་ཏར་ནང་ལ་ཡོད་ཧ་མ་སི་འགོ་ཁྲིད་ཚོ་སྐྱིད་པོ་ཞེ་པོ་ཅིག་བསྡད་རེད་བ། ཡིན་ན་གྷ་ཛ་ནང་ལ་པེ་ལི་སི་མི་མང་ཞེ་པོ་མྱང་གི་འདུག་འོ་དེ་རེད་སོང་ཙང་དེའི་རིགས་དེ་ལྐོག་གསོད་བཏང་ན་འགྲིག་གི་ཡ་ཟེར་ནས་ད་ཁ་སང་ལྐོག་གསོད་བཏང་སྟངས་དེ་ཞེ་དྲག་ཅིག་ག་ལོ་ད་ཅིག་ཡག་པོ་མིན་པའི་དེ་འདྲའི་གང་ལྟར་ཡང་བས་གསལ་བསྒྲགས་འདྲ་བོ་ཅིག་བྱས། ད་དེ་ཡང་སྤྱིར་བཏང་ད་ཁ་ཆེ་རྒྱལ་ཁབ་དེ་ད་ཀ་ཏར་འདྲ་བོ་ཆ་མཚོན་པ་ན་ཨ་རི་ལ་དཔེ་གལ་ཆེ་བོ་ཆགས་ཡོད་རེད་བ། ད་དེ་ཡང་དང་པོ་དེ་ལ་ཀ་ཏར་ལབ་མཁན་དེ་ཨ་རི་དེ་རེད་བ། ནོན་ནེ་ཊོ་ཨ་ལའི་རེད་བ། ནོན་ནེ་ཊོ་ཨ་ལའི་ལབ་སྐབས་སུ་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཉེ་ཤོས་དེ་ནེ་ཊོ་ཡིན་ལབ་ཀྱི་རེད་བ། ཨ་ནི་ད་ནོན་ནེ་ཊོ་ཨ་ལའི་ལབ་སྐབས་སུ་ད་ནེ་ཊོ་གི་རྗེས་ནི་ད་ཀ་ཏར་དུ་ཆགས་ཡོད། དེར་སོང་ཙང་ཨ་ནི་དེ་འདྲ་གི་ཉེ་བོ་ཨ་ནི་དེ་ཙམ་མ་ཡིན་པ་ད་ཀ་ཏར་གི་ནང་ལ་ཨ་ནི་ཨ་རི་གི་དམག་སྒར་ཆེ་ཤོས་ཅིག་ཡོད་རེད་བ། འོ་དེ་འདྲ་ཡི་གང་ལྟར་ད་ཉེ་བོ་རྒྱུ་རྒྱལ་ཁབ་ལ་ཡང་ཨི་ཟི་རལ་གྱི་གཏོར་སྐྱོན་བཏང་དེ་ཏག་ཏག་དེ་ཡང་མ་འདི་གང་ལྟར་རྡོག་རྡོག་ཨ་རི་དང་ཡང་ཀ་ཏར་གཉིས་བར་ལ་དཀའ་ངལ་ཞིག་འཕྲད་སྲིད་རོ། འོ་དེ་ནི་འདི་ལ་ཤེས་བྱ་གང་ལྟར་ཨ་རི་ངོས་ནས་ཞེ་དྲག་ཅིག་རྒྱབ་སྐྱོར་བྱས་མེད་དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་ད་སྤྱིར་བཏང་ད་ཁ་སང་ཨི་ཟི་རལ་ངོས་ནས་ཨ་ནི་ཀ་ཏར་ལ་དེར་གཏོར་སྐྱོན་བཏང་ཚུལ་ད་དེ་ཞེ་དྲག་ཡག་པོ་མ་ལ་ད་དེ་དེ་ཙམ་མ་ཡིན་པ་ད་ག་ད་ལྟ་ཟེར་ལ་ཨི་ཟི་རལ་ངོས་ནས་དེར་ད་ཅིག་ཁ་ཆེ་ས་ཁུལ་ནས་བྱེད་སྟངས་ཚུལ་ད་དེ་གི་བྱེད་སྟངས་ཅིག་བྱེད་སྟངས་དེ་ད། ཁྲིམས་དང་མཐུན་པའི་རྒྱལ་ཁབ་བྱེད་སྟངས་གང་ཡང་མ་ཡིན་པ་དེ་བས་ད་འདི་རུ་ང་ཚོ་ཨིན་ཇི་སྐད་ཤོད་ན་གེང་སི་ཊར་ལབ་དགོས་རེད་ཁ་ལོ། ད་ཅིག་ཇག་ཚོགས་བྱེད་སྟངས་རེད་ད་ཨི་ཟི་རལ་བྱེད་འདུག་ལབ། ད་འདི་ག་རེ་ཟེར་ན་ད་ད་ལྟའི་ཆར་ཨི་ཟི་རལ་དཔེར་ན་ཀ་ཏར་ནང་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་ཁ་ཆེ་རྒྱལ་ཁབ་ཚང་མར་གཏོར་སྐྱོན་བཏང་ཡིན་འདུག་བ། ཀ་ཏར། ཨི་རན། ལེ་བྷ་ནན། སི་རི་ཡ། ག་ཟེར་དེ་ཡེ་མེན་ག་བ་ན་གཏོར་སྐྱོན་བཏང་ཡིན་འདུག་ད་གང་ལྟར་ད་ཅིག་ཨི་ཟི་རལ་ཁོ་རང་གི་འཆར་གཞི་བཏིང་ཚར་ན་དེ་འཛེམ་གི་ཁོ་རང་མི་འདུག་བ། ད་ཕར་ཕྱོགས་རྒྱལ་ཁབ་དེ་གི་སྐབས་ལ་ད་ཅིག་རང་བཙན་གྱི་ས་མཚམས་ལ་རྒྱུན་ནས་འཛིན་མོད། དེར་སོང་ད་དེའི་བྱེད་སྟངས་ཚོ་འགྲིག་གི་ཡ་མ་ལན་དེ་འདྲའི་གང་ལྟར་བས་བསམ་ཚུལ་བྱེད་མཁན་དེ་འདྲ་ཅིག་ཡོང་འདུག་ཨ་ནི་ད་དེའི་མཉམ་དུ་ཁ་སང་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་དེ་འདྲའི་གང་ལྟར་བས་ཐག་གཅོད་ཅིག་བྱས་ཀྱི་གང་ལྟར་ད་ཅིག་གཏོར་སྐྱོན་བཏང་ད་དེ་གི་གཏོར་སྐྱོན་བཏང་སོང་སྒང་ལ་ད་ག་ཟེར་དེ་ད་ཧ་མ་སི་ངོས་ནས་ཟིན་སྐྱོ་གི་ད་ཅིག་ཨི་ཟི་རལ་གྱི་མི་མང་ཚོ་ཡི་ད་ནང་མི་ཡོད་རེད། ད་དེ་ནང་མི་ཚོ་དེ་ལ་རྒྱབ་སྐྱོར་རྒྱུན་ནས་བྱེད་མི་འདུག་དེ་བས་དེ་ད་ནེ་ཐན་ཡ་ཧུ་གི་བས་ནོར་ཚར། ད་དེ་བྱས་དེ་གི་བས་དེ་ཕེ་ད་ད་ཅིག་ཧ་མ་སི་ནས་ཟིན་སྐྱོ་གི་ཨི་ཟི་རལ་མི་མང་ཚོ་སྐྱབས་ཐུབ་ཡ་ཚབ་ལ་ནི་ཁོང་ཚོ་སྲོག་ལ་བས་དེ་ཉེན་ཁ་ཆེ་རུ་བཏང་སོང་། འོ་དེར་སོང་ཙང་ད་དེ་འགྲིག་གི་མེད་ཡང་ཕེ་ངོ་རྒོལ་ཞེ་པོ་ཅིག་བྱེད་དེ་ཡོད། འོ་ལགས་སོ། ད་ཁ་སང་ད་ག་ཟེར་དེ་ཨི་ཟི་རལ་ངོས་ནས་ཨ་ནི་ཁ་ཆེ་རྒྱལ་ཁབ་དེ་ད་ཀ་ཏར་གི་ནང་ལ་ཨ་ནི་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཚེ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་བརྙན་ཐུང་དང་བཟོ་ཚན་ཚང་མ་ཅིག་ག་སྐོར་ཅིག་ལགས་སོ། ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།